སྤྱིར་བཏང་སློབ་སྦྱོང་གི་གནས་སྟངས་དེར་ཁྱོན་ཡོངས་ཀྱི་ཆ་ནས་བལྟས་པ་ཡིན་ན། འཇིག་རྟེན་པའི་སློབ་སྦྱོང་བྱེད་སྟངས་ཀྱི་འགྲོ་སྟངས་གཅིག་དང་། ཆོས་ཀྱི་སློབ་སྦྱོང་བྱེད་སྟངས་འགྲོ་སྟངས་གཅིག་དང་གཉིས་ར་གཅིག་གི་འཇིག་རྟེན་ཡོངས་རྫོགས་ཀྱི་སློབ་སྦྱོང་འགྲོ་སྟངས་དེ་ན་འདོད་ཐུབ་ཀྱི་རེད་བསམ་འདུག་ད་འཇིག་རྟེན་གྱི་སློབ་སྦྱོང་བྱེད་སྟངས་དེ་ལ་ཡང་དབྱིན་ཇི་སྐད་ལ་ཨེ་ཇུ་ཀེ་ཤན་ཟེར་ལབ་དགོས་རེད། ལེགས་སྦྱར་སྐད་ལ་ཤིག་ཤ་ཟེར་ལབ་དགོས་རེད། ང་ཚོ་སྔས་མ་བོད་ཀྱི་ལོ་ཙཱ་བ་ཆེན་པོ་ཚོས་ཐོག་མར་ལེགས་སྦྱར་ཤིག་ཤ་ཟེར་ཡ་དེ་བོད་སྐད་ལ་བསྒྱུར་བའི་སྐབས་ལ་བསླབ་པ་ཟེར་ཡ་དེ་བསྒྱུར་ཡོད་རེད། ཏྲི་ཤིག་ཤ་ལ་ཡ་བསླབ་པ་གསུམ་ཟེར། བྱས་ཙང་དངོས་གནས་བྱས་ན་བོད་སྐད་ནང་བསླབ་པ་ཟེར་ཡ་དེ། རྒྱ་གར་སྐད་ལ་ཡང་ཤིག་ཤ་ཟེར་བྱས། དབྱིན་ཇི་སྐད་ལ་ཨེ་ཇུ་ཀེ་ཤན་ཟེར་བྱས། ཁོ་འདུག་སེ་འགྲོ་དགོས་ཡག་གི་བཟོ་འདྲ་ཅིག་ཡོད་རེད། ཡིན་ནའི་59ལོ་ལ་ང་རྒྱ་གར་སླེབས་དུས་སྐབས་ལ། ཚིག་མང་པོ་ཁ་ཐུག་ཁ་ཐུག་ལ་དགོས་མཁོ་ཆགས་པ་དེ་འདྲ་བྱུང་བ་རེད་བ། འོ་དེ་དུས་དབྱིན་ཇི་སྐད་ཀྱི་ཨེ་ཇུ་ཀེ་ཤན་ཟེར་ཡ་དེ་ཤེས་རིག་ལ་བསྒྱུར་ཡོད་རེད། ཤེས་རིག་ལབ་མ་གཏོགས་བསླབ་པ་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་ཡོད་མ་རེད། ད་ལོ་མང་པོ་འདུག་ཟེར་ནས་ཤེས་རིག་ཤེས་རིག་ཟེར་ཡ་དེ་ཨེ་ཇུ་ཀེ་ཤན་དོན་དག་ལ་བེད་སྤྱོད་བཏང་བསྡད་པ་རེད། ད་དེ་ཏག་ཏག་འགྲིག་ཡོད་རེད་པས་འགྲིག་ཡོད་མ་རེད་པས་ད་དེ་རྩོད་པ་རྒྱག་ཡ་སྐད་ཡོད་མ་རེད། སྤྱིར་བཏང་ནས། སྒྲ་རྣམས་བརྗོད་འདོད་རྗེས་འབྲང་ཕྱིར། ནི་ག་རེ་དེ་ཐ་མ་དེ། ཚིག་ཉུང་ར་དེ་ག་རེ། ཡོད་ས་མ་རེད། མ་བརྗོད་ན་ཡང་འདོད་པས་ཁྱབ། རེད་པས། ད་ཚིག་གཉིས་པ་དྲན་མ་སོང་། གང་ལྟར། སྒྲ་རྟོག་སེལ་དབང་གིས་འཇུག་མ་གཏོགས། སྒྲ་རྟོག་དོན་ལ་དངོས་དབང་གིས་འཇུག་གི་མ་རེད་པ། དེ་ཡིན་དུས་སྐབས་ལ་སྒྲ་དོན་གྱི་འབྲེལ་བ་སྐད་འཇུག་པ་མེད་པ་ཞིག་སྐད་ཡོད་མ་རེད། བྱས་ཙང་། སྒྲ་ག་འདྲས་ཅིག་སྐད་དོན་ག་འདྲས་ཅིག་ལ་སྦྱར་བཞག་པ་ཡིན་ནའི། དེ་སྦྱར་ཚར་དུས་སྐབས་ལ་ཁོ་འཇགས་འགྲོ་གི་རེད། ཤེས་ཡོན་ལ་ཤེས་རིག་ཟེར་ལབ་ཡིན་ནའི། མི་འགྲིག་པ་སྐད་ཡོད་མ་རེད་པ། ཡིན་ནའི་རྗེས་མ་ཤེས་ཡོན་སྲིད་བྱུས་བཟོས་པའི་སྐབས་ལ་ཤེས་རིག་ཟེར་ཡ་དེ། བློ་ལ་གོ་ཡག་གི། ཡང་མིན་ན་རིག་གནས་ལ་གོ་ཡག་གི། གཞུང་ལུགས་རྙིང་པ་དེ་ཚོའི་ནང་ནས་ནོར་ཡག་གི་དེ་ཡོད་པ་ཡིན་ཙང་། ཉེན་ཁ་ཡོད་པ་ཡིན་ཙང་། ཨ་ནི་བསླབ་པ་དེ་ཚིག་དེ་བོ་སྐད་བྱུང་ཡོད་མ་རེད་དེ། ཤེས་རིག་ཟེར་ཡ་དེ་ལ་ཤེས་ཡོན་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་བ་རེད། བོད་ལ་རྒྱ་སྐད་ནས་བསྒྱུར་ཡིན་ཙང་སློབ་གསོ་ཟེར་ཡ་དེ་མང་ཅིག་བེད་སྤྱོད་བཏང་གི་ཡོད་ས་རེད། ཨེ་ཇུ་ཀེ་ཤན་དོན་དག་སློབ་གསོ་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་བསྡད་ཀྱི་ཡོད་ས་རེད། ད་འཇིག་རྟེན་འདིའི་ནང་ལ། ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། འཇིག་རྟེན་པའི་སློབ་སྦྱོང་བྱེད་སྟངས། Secular Education། དེ་ནས་ཆོས་ལུགས་ཀྱི་སློབ་སྦྱོང་བྱེད་སྟངས། Religious Education or Spiritual Education ག་ལབ་ཡིན་ནའི། དེ་འགྲོ་སྟངས་གཉིས་ཡོད་དུས་སྐབས་ལ། ཁོ་གཉིས་ཀྱི་དམིགས་ཡུལ་དཔེ་ཐ་དད་ཡིན་པ་དེ་བཤད་མ་དགོས་རེད་པ། འཇིག་རྟེན་པའི་སློབ་སྦྱོང་བྱེད་ཡ་དེ། ཤེས་ཡོན་བླང་ཡ་དེ། ཚེ་འདི་སྣང་གི་ལྟོ་གོས་གཏམ་གསུམ་དོན་དག་རེད། ཆོས་ལུགས་ཀྱི་དེ་བྱེད་ཡ་དེ། རང་རང་སོ་སོའི་འདོད་པ་ལྟར་གྱི་ད་གང་ལྟར། ཡང་དག་པའི་ཐར་པ་ཅིག་ཡོད་མེད་ལ་མ་ལྟོས་པའི། གང་ལྟར་ད་ལྟའི་སྡུག་བསྔལ་གྱི་གནས་སྐབས་འདི་ལས་གྲོལ་ཡག་གི་ད་ཅིག་གི་ཐབས་ཤེས་བྱེད་ཡག་ཡིན་པས། སུ་ར་ཕྱིན་དུས་སྐབས་ལ་ཁོ་གནས་སྟངས་དེ་ལོགས་ཀ་ཆགས་བསྡད་རེད་བ། དེ་ཡིན་དུས་སྐབས་ལ། འཇིག་རྟེན་པའི་སློབ་སྦྱོང་བྱེད་སྟངས་སྐོར་ང་ཚོས་གས་དོ་སྣང་བྱེད་མ་དགོས་པ་བྱས། ད་ཆོས་ཕྱོགས་ཀྱི་སློབ་སྦྱོང་བྱེད་སྟངས་སྐོར་ལ་ང་ཚོ་བལྟས་པ་ཡིན་ན། ནང་པ་ལས་གཞན་པའི་ཆོས་ལུགས་ཁག་གི་སློབ་སྦྱོང་བྱེད་སྟངས་དང་ནང་པའི་སློབ་སྦྱོང་བྱེད་སྟངས་གཉིས་དེ་གཞི་རིམ་གྱི་རྦད་དེ་ལོགས་ཀ་ཆགས་བསྡད་པ་རེད། འགོ་བཙུགས་དུས་ནས་མཇུག་མ་རྫོགས་ཀྱི་བར་དུ་ཁོ་རྩ་བའི་རྩིག་པ་དེ་མ་སོང་ནས་མི་གི་རྨང་གཞི་བསླང་ས་དེ་རྦད་ཐ་དད་མི་འདྲ་ཆགས་བསྡད་ཡོད་རེད་བ། སྤྱིར་བཏང་འཇིག་རྟེན་འདིའི་ནང་ལ་ཡོད་པའི་ཆོས་ལུགས་ཡོངས་རྫོགས་སྡེ་ཚན་ར་བ་ལ་བསྡོམས་པ་ཡིན་ན། འཇིག་རྟེན་བྱེད་པ་པོ་འདོད་མཁན་གྱི་ཆོས་ལུགས་དང་འཇིག་རྟེན་བྱེད་པ་པོ་མི་འདོད་མཁན་གྱི་ཆོས་ལུགས་གཉིས་ནང་ཕལ་ཆེར་ཚུད་འགྲོ་གི་རེད་བསམ་འདུག་ཡང་མིན་ན་བདག་འདོད་མཁན་གྱི་ཆོས་ལུགས་དང་བདག་མི་འདོད་མཁན་གྱི་ཆོས་ལུགས། ད་ལྟ་རྒྱ་གར་ནང་རྒྱ་གར་སྔོན་མཁས་པ་དེ་ཚོས་དབྱེ་བ་ཕྱེ་བའི་སྒང་དེ་རང་དབྱེ་བ་ཕྱེ་གི་འདུག་ཨང་། འཇིག་རྟེན་གྱི་བྱེད་པ་པོ་འདོད་མཁན་དེ་ཚོ་ལ་ཡ་ཨི་ཤྭ་ར་ཝ་དིན། ད་དེ་ནང་ལ་རྒྱ་གར་ཆོས་ལུགས་མང་ཆེ་བ་དེ་འགྲོ་བཞག་པ་རེད། ད་འཇིག་རྟེན་གྱི་བྱེད་པ་པོ་མི་འདོད་མཁན་དེ་ལ་ཡ་ཨ་ནི་ཤྭ་ར་ཝ་དིན། དེ་ནང་ལོགས་ལ་ནང་པ་ཡོད་རེད། གཅེར་བུ་པ་ཡོད་རེད། འཇམ་དཔལ་པ་ཡོད་རེད། ད་ཆོས་ལུགས་གཞན་པ་དང་བསྡུར་བ་ཡིན་ནའི་ནང་པ་དང་གཅེར་བུ་པ་དང་འཇམ་དཔལ་པ་མ་གཏོགས་དེ་ལས་གཞན་པའི་ཆོས་ལུགས་ཚང་མ་ལ་འཇིག་རྟེན་གྱི་བྱེད་པ་པོ་འདོད་མཁན་ཤ་སྟག་ཡིན་གྱི་རེད་བསམ་འདུག་ད་འཇམ་དཔལ་པས་འཇིག་རྟེན་བྱེད་པ་མི་འདོད་སྟངས་དེ་ཆད་ལྟ་གི་ཐོག་ནས་མི་འདོད་པ་རེད། གཅེར་བུ་པ་དང་ནང་པ་གཉིས་ཀྱིས་རྒྱུ་འབྲས་ཀྱི་རྟེན་འབྱུང་ཁས་ལེན་པ་ཡིན་ཙང་དེའི་དབང་གིས་འཇིག་རྟེན་གྱི་བྱེད་པ་པོ་མི་འདོད་པ་རེད། ཡིན་ན་ཡང་གཅེར་བུ་པ་དང་ནང་པ་གཉིས་ཀྱི་བར་ལ་གཞི་རིམ་གྱི་དབྱེ་བ་དེ་བདག་ཡོད་མེད་ཀྱི་ཁྱད་པར་ཞིག་རེད། ནང་པས་བདག་མེད་འདོད་ཀྱི་རེད། གཅེར་བུ་པས་བདག་འདོད་ཀྱི་རེད། བྱས་ཙང་བདག་འདོད་མཁན་གྱི་སློབ་སྦྱོང་བྱེད་སྟངས་དང་བདག་མི་འདོད་མཁན་གྱི་སློབ་སྦྱོང་བྱེད་སྟངས་གཉིས་པོ་དེ་ལས་ཨ་ནི་གཞི་རིམ་གྱི་ཁྱད་པར་གཅིག་གྱུར་འགྲོ་བ། ད་དེ་མ་ཡིན་པའི་ཁྱོན་ཡོངས་ཀྱི་འདུ་བཤད་པ་ཡིན་ན། ནང་པ་མ་གཏོགས་པའི་ངས་ཧ་གོ་ཡག་གི་ཆོས་ལུགས་ཚང་མའི་ནང་དུ་ཡ། ཆ་བཞག་མ་དགོས་ཡ་དང་ཡིད་ཆེས་བྱེད་མ་དགོས་ཡ། 100%་རིགས་པ་རང་གི་ཐོག་ནས་འགྲོ་ཆོག་ཡ་ཅིག་ཕལ་ཆེར་ཅིག་ཡོད་མ་རེད་བསམ་འདུག་ཆོས་ཀྱི་སློབ་སྦྱོང་བྱེད་སྟངས་ཚང་མའི་ནང་ལོགས་ལ་ཡ། དགའ་རབ་ཅིག་རིགས་པ་ལ་བཏང་ནས་ཅིག་བཤད་ཁ་བྱས་པ་ཡིན་ན་ཡོང་མཚམས་ཅིག་ལ། ད་འདི་སྨྲ་བསམ་བརྗོད་མེད་རེད། འདི་རིགས་པས་དཔྱད་པ་བྱས་ཡོད་མ་རེད། རིགས་པ་ལས་འདས་པ་རེད། Beyond reason, rationality, logic. ད་beyond་ཟེར་གྱི་ཚིག་དེ་ཁོ་ཚོས་ཡང་སེ་བེད་སྤྱོད་བཏང་ཡོད། དེ་ལས་འདས་པ་ཟེར་གྱི་ཚིག་དེ་བེད་སྤྱོད་བཏང་ཡོད། བྱས་ཙང་ཨ་ནི་དེ་གསུང་རབ་གཅིག་ལ་ཡ། ཡང་མིན་ན་ལུང་གཅིག་ལ་ཡ་ཆ་བཞག་ནས། ད་དེ་ཚད་མའི་སྐྱེས་བུ་གཅིག་གིས་གསུངས་པ་རེད། ཚད་མའི་སྐྱེས་བུ་ལབ་ཤེས་མ་རེད། ད་གང་ལྟར་ཌི་ཝའིན་ཅིག་ག་རེ་ཟེར་བ་རེད། ད་འཇིག་རྟེན་ལས་འདས་པའི་རྩ་ཆེན་པོ་གཅིག་གི་ནང་ནས་བྱུང་བ་རེད། དེ་ལ་ཡ་ཨ་ནི་དྲི་བ་བཀོད་ཡ་དང་བརྟག་དཔྱད་བྱེད་ཡ་ཡོད་མ་རེད། བྱས་ཙང་ཆོས་ལུགས་ཀྱི་སྟོན་པའི་ནང་ནས། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ཚིག་ཐག་ཆོད་པོ་བྱས་ནས། གུས་ཕྱིར་མིན་ཟེར་ཡག་གི་ཚིག་དེ་ཞེ་དྲག་ཤུགས་ཆེན་པོ་རེད་ད། དད་པ་ཡོད་པའི་དབང་གིས། གུས་ཞབས་ཡོད་པའི་དབང་གིས། སྤོབས་པ་ཡོད་པའི་དབང་གིས། ད་ལྟ་འདི་ཐོག་ལ་བསྒྱུར་ཡག་དེ་གུས་ཟེར་ཡག་དེ་བསྒྱུར་བཞག་ཡིན་ནའི། ལེགས་སྦྱར་སྐད་ཁོ་རང་ནང་ལ་གོ་རབ་ཟེར་ཡག་དེ་ཡོད་རེད། གོ་རབ་ཟེར་ཡག་དེ་གུས་པ་རྐྱང་རྐྱང་མ་རེད། ད་དེ་ངའི་ཡིན་བསམ་པའི་སྤོབས་པའམ། ཡང་མིན་དེ་ལ་ཡ་ག་རེ་ཟེར་དགོས་རེད། བློ་གཏད་ཡོད་པའི་དབང་གིས། སངས་རྒྱས་ཀྱིས་ཞལ་དྲུག་མ་ནས་གསུངས་པ་ཡིན་པ་ཡིན་ན་ཡང་། དཔྱད་གསུམ་དག་པའི་རིགས་པའི་ལམ་ནས་དཔྱད་པ་བྱས་ནས་མ་གཏོགས། དཔྱད་པ་མ་བྱས་པ་ལ་ཡ་ནི་ངས་གསུངས་པ་རེད་ཟེར་ནས་དད་པ་བྱས་ནས་ཡིད་ཆེས་བྱས་ནས། ད་ལྟ་ང་ཚོ་ནང་པས་དྲངས་བསྡད་ཡ་དེ་ག་རེ་ཟེར། ང་ཚོ་ཐེག་ཆེན་པས་དྲངས་བསྡད་ཡ་གི་ལུང་ད་དེ་དང་དེ་འདྲ་བའི་ལུང་གཞན་པ་ཁ་ཤས་ཡོད་རེད། པཱ་ལི་སྐད་ཀྱི་ནང་ལ་ཀ་ལམ་སུ་ཏྲ་ཟེར་ཡ་གི་མདོ་དགའ་རབ་རིང་པོ་ཅིག་ཡོད་རེད། ཀ་ལམ་ཟེར་ཡ་དེ་ཨི་ལ་བ་དི་ཕར་ཚུར་ལ་ལུང་པ་ཅིག་ཡོད་རེད། དེ་སངས་རྒྱས་ཕེབས་པའི་སྐབས་ལ་གསུངས་པའི་ཀ་ལམ་སུ་ཏྲ་ཟེར། ད་དེ་ནང་ནས་ཞིབ་ཚགས་པོ་ཞེ་པོ་བྱས་ནས། རྒན་རབས་ཀྱིས་གསུངས་པ་རེད་ཟེར་ནས་ཆ་བཞག་རྒྱུ་ཡོད་མ་རེད། སངས་རྒྱས་ཀྱིས་གསུངས་པ་རེད་ཟེར་ནས་ཆ་བཞག་རྒྱུ་ཡོད་མ་རེད། དྲང་སྲོང་གིས་གསུངས་པ་རེད་ཟེར་ནས་ཆ་བཞག་རྒྱུ་ཡོད་མ་རེད། ལོ་མང་པོ་ཅིག་ནས་འདུག་སེ་ཁས་ལེན་བྱས་ནས་ཡོང་བ་རེད་ཟེར་ནས་ཆ་བཞག་རྒྱུ་ཡོད་མ་རེད། མི་མང་པོ་ཅིག་གིས་འདུག་སེ་ཁས་ལེན་བྱེད་ཀྱི་འདུག་ཟེར་ནས་ཆ་བཞག་རྒྱུ་ཡོད་མ་རེད། དཔེ་རེ་རེ་བཞིན་ནས་མ། དེ་པཱ་ལི་ནང་མ་གཏོགས་ལེགས་སྦྱར་སྐད་ལ་མེད་པ་འདྲ། མདོ་དེ་བྱས་ཙང་ང་ཚོ་བོད་སྐད་ལ་འགྱུར་ཡོད་མ་རེད། བྱས་ཙང་ཀ་ལམ་སུ་ཏ་ཟེར་ནང་ནས་ང་ཚོའི་ད་ལྟ་དགེ་སློང་དག་གིས་མཁས་རྣམས་ཟེར་གི་ལུང་དེ་ལས་ཞེ་དྲག་གི་རྒྱས་པ་བྱས་ནས་ཞིབ་ཚགས་པོ་ཞེ་པོ་ཅིག་གི་དེ་ནི་གང་ལྟར་རང་གི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་དཔྱད་པ་བྱས་ནས་གོ་བརྡ་མ་འཕྲོད་པ་ཡིན་ན་ཨ་ནི་གཅིག་གིས་གསུངས་པ་རེད་ཟེར་ནས་ཆ་བཞག་ན་འགྲིག་གི་མ་རེད་ཟེར། ད་དེ་ང་ཚོ་ནང་པའི་ཆོས་ལུགས་ཀྱི་སློབ་སྦྱོང་བྱེད་སྟངས་ཀྱི་ནང་ནས་ནང་པའི་ཐུན་མོང་མ་ཡིན་པའི་སློབ་སྦྱོང་བྱེད་སྟངས་དེ་དེ་འདྲས་ཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་དེ་ཡིན་ཙང་ནང་པའི་སློབ་སྦྱོང་བྱེད་སྟངས་དེ་ཕྱོགས་གཞན་པ་ཞིག་ནས་བཤད་པ་ཡིན་ན། ཚན་རིག་པའི་སློབ་སྦྱོང་བྱེད་སྟངས། ད་ཚན་རིག་པའི་སློབ་སྦྱོང་བྱེད་སྟངས་དེ་གཅིག་པ་རེད་ལབ་ན་ནི་ཡང་ང་ཚོ་འདི་མར་དྲན་འགྲོ་ཡ་སོགས་བྱེད་ཀྱི་རེད་པ། ག་རེ་ཟེར་དགོས་རེད། རིགས་པ་རང་གི་རྗེས་སུ་འབྲངས་པ་མ་གཏོགས། ལུང་གི་རྗེས་འབྲང་བྱས་ནས་རང་གིས་མ་ཤེས་པ་ལ་ཡ་ཆ་བཞག་ནས་འགྲོ་ཡ་དེ་རྩ་བ་ཉིད་ནས་མེད་པ་དེ། ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་རེད། ནང་པའི་ཐུན་མོང་མ་ཡིན་པའི་གཟི་བརྗིད་ཅིག་རེད། བྱས་ཙང་ང་ཚོའི་ལབ་ཡག་ལས། སློབ་གཉེར་ཐོས་བསམ་ལབ་པ་མ་གཏོགས་སློབ་སྦྱོང་རྐྱང་རྐྱང་ལབ་ཀྱི་མ་རེད་པ། ཐོས་བསམ་ཟེར་དུས་སྐབས་ལ། ཐོས་བྱུང་གི་ཤེས་རབ་རྐྱང་པས་མ་ཚིམ་པ་བྱས་ནས། བསམ་བྱུང་གི་ཤེས་རབ་ངེས་པ་མ་རྙེད་བར་དུ་འགྲོ་དགོས་ཡ། བསམ་བྱུང་གི་ཤེས་རབ་ངེས་པ་རྙེད་པའི་རྗེས་ལ་ཡ། དཔེར་ན་ཐོས་བྱུང་གི་ཤེས་རབ་ཅིག་སྐྱེས་པའི་རྗེས་ལ་ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞིས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བའི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ཟེར་ནས། མཛོད་ནང་ད་གཞན་ལས་གཡར་བའི་ཤེས་རབ་དང་ཕལ་ཆེར་མཛོད་འགྲེལ་ནང་ཡིན་པ་ཡོད། རང་སྟོབས་ཀྱི་ཤེས་རབ་ཀྱི་དབྱེ་བ་ཅིག་ཕྱེ་ཡ་རེད། ཨ་ནི་དེའི་རྗེས་ལ་ཡང་གོམས་པའི་དབང་གིས་མངོན་སུམ་གྱི་མྱོང་བ་རྣལ་འབྱོར་མངོན་སུམ་གྱིས་མཐོང་ཐུབ་ཡ་དེ་འདྲས་ཅིག་གི་འགྲོ་སྟངས་ང་ཚོ་སློབ་སྦྱོང་བྱེད་སྟངས། ཨ་ནི་དེ་ལ་ཡང་ཐེག་པ་ཐུན་མོང་བའི་སློབ་སྦྱོང་བྱེད་སྟངས་དང་། ཐེག་ཆེན་པའི་སློབ་སྦྱོང་བྱེད་སྟངས། སྔགས་ཀྱི་ཐེག་པ་ལ་ཞུགས་མཁན་ཚོའི་སློབ་སྦྱོང་བྱེད་སྟངས། ད་གང་ག་ལོ་མི་འདྲ་མི་འདྲ་མང་པོ་ཅིག་གི་ཡོད་རེད་བ། དེ་བང་དེ་ཞེ་པོ་ཅིག་སངས་རྒྱས་གཉིས་པ་དབྱིག་གཉེན་གྱིས་དེ་མ་བང་སྒྲིག་སྟངས་དེ་སྙིང་རྗེ་པོ་ཞེ་པོ་ཅིག་རེད་བསམ། ད་སངས་རྒྱས་གཉིས་པ་དབྱིག་གཉེན་གྱིས་གསར་པ་བསྒྲིགས་པ་དེ་སྐད་མ་རེད། སངས་རྒྱས་རང་གིས་གསུངས་པ་དེ་ཁོ་རང་བསྐྱར་དུ། ཚུལ་གནས་ཐོས་དང་བསམ་ལྡན་པས། བསྒོམ་པ་ལ་ནི་རབ་ཏུ་སྦྱོར། བྱས་ཙང་སློབ་སྦྱོང་བྱེད་སྟངས་དེ་སྔོན་དང་པོ་དེ་ལ་ཚུལ་ཁྲིམས་ལ་གནས་པ་ཅིག་དགོས་ཀྱི་འདུག་བ། སོ་སོ་ཐར་པ་རིགས་བདུན་པོ་གང་ཡང་རུང་བ་ཅིག་གི་ཚུལ་ཁྲིམས་ལ་གནས་པ། ཚུལ་ཁྲིམས་ཀྱི་གཞི་རྩ་ར་ཅིག་མེད་པ་ཡིན་ན། ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ། དགེ་བ་ཀུན་གྱི་གཞི་རྟེན་ལགས་པར་གསུངས་ཟེར་ནས། དེ་བྱེད་དུས་ནི་ཚུལ་ཁྲིམས་ལ་གནས་པའི་ཐོག་ནས་ཐོས་པ་དང་བསམ་པ་དང་སྒོམ་པ་རིམ་ཅན་གྱི་ཐོག་ནས་ཨ་ནི་བསྟན་པ་ལ་འཇུག་པའི་གོ་རིམ་བཤད་པ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་འདུག་བྱས་ཙང་སངས་རྒྱས་དང་རྒྱ་གར་གྱི་མཁས་པ་དེ་ཚོའི་སློབ་སྦྱོང་བྱེད་སྟངས་ག་འདྲས་གསུངས་པ་ནང་བཞིན། དཔལ་ནཱ་ལེནྡྲ་དང་བི་ཀྲམ་ཤི་ལ་ལ་སོགས་པ་རྒྱ་གར་གྱི་ཆོས་སྡེ་ཆེན་པོ་ཚོའི་ནང་ནས་སྲོལ་ཚུགས་པ་དེ་ང་ཚོ་བོད་ལ་ཆ་ཚང་ཞིག་བྱས་ནས་ཨ་ནི་བོད་པའི་དགོན་སྡེ་ཁག་གི་སློབ་སྦྱོང་བྱེད་སྟངས་དེ་ཞེ་དྲག་གི་བང་འགྲིག་པོ་དང་གཏིང་ཟབ་པོ་ཡག་པོ་ཞེ་པོ་ཅིག་གི་ཆགས་ཡོད་རེད་བསམ་འདུག་ད་ཆོས་ཕྱོགས་ཀྱི་སློབ་སྦྱོང་བྱེད་མཁན་ཚོའི་དམིགས་ཡུལ་དེ་ཚེ་འདིའི་མངོན་འདོད་དེ་ཡོད་མ་རེད་པ། བྱས་ཙང་ཆོས་པ་ཚོའི་མངོན་འདོད་དེ་རིན་ཆེན་ཕྲེང་བ་ནས་གསུངས་པ་ནང་བཞིན་མངོན་མཐོ་དང་ངེས་ལེགས་གཉིས་མ་གཏོགས་ཡོད་མ་རེད། ད་སྐྱེས་བུ་ཆུང་ངུ་ཡིན་ན་མངོན་མཐོ་ལ་འདོད་པ་བྱེད་ཀྱི་རེད། སྐྱེས་བུ་འབྲིང་ཡན་ཆད་ཀྱིས་ངེས་ལེགས་ལ་འདོད་པ་བྱེད་ཀྱི་རེད། ངེས་ལེགས་ལ་ཡང་ཐར་པ་ཐམས་ཅད་མཁྱེན་པ་ཉིད་བྱས་འདུག་སེ་བྱེད་དུས་སྐབས་ལ་སློབ་སྦྱོང་བྱེད་ཡག་གི་ཐོག་མའི་དམིགས་ཡུལ་ཁོ་རང་ཚེ་འདིའི་བདེ་སྐྱིད་རྩ་བ་ནས་མེད་པ་ཅིག་གི་དམིགས་ཡུལ་གསུངས་དུས་སྐབས་ལ། དེ་ཞེ་པོ་ཅིག་གི་རླབས་ཆེན་པོ་དང་། ག་རེ་ཞུ་དགོས་རེད། གཟི་བརྗིད་ཆེན་པོ་ཞེ་པོ་ཅིག་རེད་པ། ད་ག་ནང་བཞིན་སློབ་སྦྱོང་བྱེད་ཡག་གི་སློབ་ཚན་ལ་ཆ་མཚོན་པ་ཡིན་ནའི། དེ་བཞིན་གཤེགས་པའི་གསུང་རབ་ནང་བཞིན་གྱི་གསུང་རབ་རྒྱ་ཆེ་བ་ཅིག་གི་ཆོས་ལུགས་གཞན་པ་སུ་ལ་ཡང་མེད་རེད་པ། ད་འདི་ང་ཚོ་མངོན་སུམ་གྱིས་མཐོང་ཡ་རེད་ཅི་རེད། འཛམ་གླིང་ང་ཚོ་ཐང་ར་ཆེ་གི་འདུག་བ། སྡེ་སྣོད་གསུམ་རྒྱུད་སྡེ་བཞི་ད་མང་པོ་ཞེ་པོ་ཅིག་རེད་པ། ད་སྐྱེ་བ་མང་པོ་ལེན་ནས་མ་གཏོགས་མི་ཚེ་གཅིག་ལ་ཡ་ མར་ཀློག་པ་ཡིན་ནའི་ཀློག་ཚར་ཡ་མེད་མཁན་བཟོ་ཞོར་བ་ང་ཚོའི་སློབ་ཚན་དེ་བྱས་ཏེ། བྱས་ཙང་གཞན་པ་ཚོ་སྟབས་བདེ་པོ་འདུག་ག་ཡེ་ཤུ་ཡིན་ན་བའི་བལ་ཟེར་ནས་དེབ་འདི་ག་ཟེར་གཉིས་རེད། དེ་ཉི་མ་ལྔ་དྲུག་ཅིག་ན་ཀློག་ཚར་འགྲོ་གི་རེད། ཁ་ཆེ་ཡིན་ན་ད་ག་རང་རེད། ཀོ་རཱན་ཟེར་དུས་སྐབས་ལ་ཀོ་རཱན་ཤ་རིབ་དེ་ག་ཚོད་ཨ་ལོག་བརྒྱབ་ཡིན་ནའི། སྔས་མ་བཀའ་གདམས་པའི་དགེ་བཤེས་ཚོས་གསུངས་འདུག་ག་བེ་བུམ་ལག་མཐིལ་ཙམ་པ་ཞིག་བསྟུན་པ་བཙུགས་འབུད་པ་བཙུགས་བྱས་པས་གར་ཡང་མི་ཕྱིན་གསུངས་པ་ནང་བཞིན་བེ་བུམ་ལག་མཐིལ་ཙམ་པ་ཅིག་ཡོད་རེད། ད་དེ་ཆུ་ཚོད་ཁ་ཤས་ནང་ཀློག་ན་ཚར་འགྲོ་གི་རེད། ད་ང་ཚོ་བོད་ལ་འགྱུར་བའི་སྡེ་སྣོད་གསུམ་རྐྱང་པ་ལ་ཆ་བཞག་པ་ཡིན་ནའི་པོ་ཏི་100་ལྷག་ཙམ་ཡོད་རེད་བ། ད་ཁྱེད་རང་ཚོ་བཀའ་འགྱུར་ལུང་ཞུ་བ་ཕེབས་མཁན་ཚོས་མཁྱེན་གྱི་རེད། འདི་ཚོ་གསུང་གི་འདུག་བྱས་ཙང་དེ་ག་དེ་གི་གཞུང་རྒྱ་ཆེན་པོ་ལ་ཡ་སློབ་གཉེར་བྱེད་དགོས་ཡ་དེ། བདེ་བར་གཤེགས་པའི་ཆོས་ཚུལ་དེ་ཧ་ཅང་གི་ཟབ་པ་དང་རྒྱ་ཆེ་བ་གཉིས་ཆ་ཡིན་པ་དེ་མཚོན་གྱི་ཡོད་རེད་བ། ལྷག་པར་དུ་རྒྱ་ཆེ་བ་ཡིན་པ་དེ་མཚོན་གྱི་ཡོད་རེད། བྱས་ཙང་དེ་འདྲའི་ཅིག་ལ་སློབ་སྦྱོང་བྱེད་དགོས་དུས་སྐབས་ལ་ཡ། ཇོ་བོ་རྗེ་གིས་གསུངས་པ་ནང་བཞིན་རེད། ཚེ་ནི་ཡུན་ཐུང་། ཤེས་བྱའི་རྣམ་པ་མང་། ཚེ་ཡི་ཚད་ཀྱང་ཇི་ཙམ་མི་ཤེས་པས། ངང་པས་ཆུ་ལས་འོ་མ་ལེན་པ་ལྟར། དེ་ལུང་དེ་འགྲོ་གི་ཡོད་པས་ཀྱང་ན། འགྲོ་གི་ཡོད་མེད། ཡོངས་གྲགས་འདི་གཤམ་དེ་ག་རེ་རེད། རང་གི་འདོད་པ་དང་པོ་བླང་བར་བྱ། བོད་པའི་དཔེ་ཆ་མང་པོ་ནང་རང་གི་འདོད་པ་དང་དུ་བླང་བར་བྱ་ཟེར་ནས་མ་དག་པ་བྲིས་ཡོད་རེད། དེ་ཡི་དག་པ་དེ་རང་གི་འདོད་པ་དང་པོ་བླང་བར་བྱ་ཟེར་དེ་རེད། བྱས་ཙང་རང་གི་འདོད་པ་དང་པོ་བླང་སྟངས་དེ་ཡི། སྤྱིར་བཏང་སངས་རྒྱས་ཀྱི་བཀའ་སྡེ་སྣོད་གསུམ་ཆ་ལོག་ལ་ཡ། ཐོས་བསམ་ཆ་ཚང་གྱིས་མ་བྱས་པ་ལ། རྗེ་རིན་པོ་ཆེས་གསུངས་པ་ནང་བཞིན་རེད། གཞུང་ལ་ཕྱོགས་རིས་པ་དང་རགས་པ་རིས། ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས་ཟེར་གསུངས་པ་ནང་བཞིན་ཆ་ཚང་དུ་མ་གཟིགས་པ་ལ། ཕྱོགས་རིས་པ་དང་རགས་པ་རིས་ཟེར་མཚན་ཡང་ཡོད་མ་རེད་བ། ཡིན་ན་ཡང་ང་ཚོ་ལས་དང་པོ་བས། སྡོམ་བརྒྱབ་ནས་གཟིགས་དགོས་དུས་སྐབས་ལ། རྒྱལ་བའི་བཀའ་ནི་སྡེ་སྣོད་རྣམ་གསུམ་སྟེ། དམ་པ་སྐྱེས་བུ་གསུམ་གྱིས་མཛད་པ་ཡིན་གསུངས་པ་ནང་བཞིན། ཁོ་དགོངས་པ་འགྲེལ་བའི་ལུང་བསྟན་གཉིས་པའི་ཤིང་རྟ་ཆེན་པོ་ཚོས་འགྲེལ་བྱེད་ཀྱི་བསྟན་བཅོས་ལས་མ་ཐོས་པ། ཁ་ཐུག་མདོ་དང་རྒྱུད་འདི་ཡང་ང་ཚོའི་བློ་ཡི་ནུས་པ་འཇུག་ཐུབ་ཡག་དེ་ཁག་པོ་རེད་པ། དེ་ཡིན་ཙང་ཤིང་རྟ་ཆེན་པོ་གཉིས་ཀྱིས་མཚོན་པའི་འཕགས་ཡུལ་གྱི་པཎ་གྲུབ་ཚོས་གང་བཀྲལ་བ་དེ་ཨེ་བོད་མཁས་པ་ཚོས་ཡང་བསྐྱར་ལས་སླ་རུ་བཏང་ནས། བསྟན་བཅོས་ཀྱི་བརྒྱུད་ནས་ཨ་ནི་བཀའ་ལ་འཇུག་ཡག་གི་ལམ་བཟང་པོ་ཞིག་གི་ང་ཚོ་བོད་ནང་ཆགས་བསྡད་པ་རེད། ཨ་ནི་ལྷག་པར་དུ་ཡང་སློབ་ཚན་བཞག་སྟངས་དེ། ད་ད་ལྟ་ངས་སྐད་ཆ་བཤད་དུས་སྐབས་ལ་དེང་རབས་ཀྱི་ཤེས་ཡོན་གྱི་འགྲོ་སྟངས། མཐོ་རིམ་གྱི་ཤེས་ཡོན་གྱི་འགྲོ་སྟངས་ནང་ལྟ་མཁན་ཚོའི་ངོས་ནས་ཕར་ང་ཚོ་བལྟས་པ་ཡིན་ན། དངོས་གནས་ད་སློབ་ཚན་བཞག་སྟངས་ཚོ་ཧ་ཅང་གི་ཚད་ལྡན་པ་ཡག་པོ་ཞིག་བྱུང་ཡོད་རེད་བསམ་གྱི་འདུག་འདུལ་བའི་སྡེ་སྣོད་ཡོངས་སུ་རྫོགས་པ་ལ་ཡང་སྦྱང་ཐུབ་པའི་ཆེད་དུ། སློབ་དཔོན་ཡོན་ཏན་འོད་ཀྱི་མདོ་རྩ་བ་དེའི་རྒྱ་ཆེར་འགྲེལ། འདི་གཉིས་དེ་གཙོ་བོ་བྱས་ནས་ཨ་ནི་བོད་མཁས་པའི་འགྲེལ་པ་ལ་སོགས་ཅན་དུ་བྱས་ནས་ཨ་ནི་ལུང་སྡེ་བཞི་དེ་ཡར་སློབ་སྦྱོང་བྱས། ཤེར་ཕྱིན་གྱི་མདོ་སྡེ་ཡོངས་སུ་རྫོགས་པ་ལ་ཡང་། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ལ། སྦས་དོན་དང་དངོས་བསྟན་གྱི་རིམ་པ་གཉིས་ཡོད་པའི་ནང་ནས་དངོས་བསྟན་སྟོང་ཉིད་ཀྱི་རིམ་པ་སློབ་སྦྱོང་བྱས་དོན་དག་ལ། ཀླུ་སྒྲུབ་ཡབ་སྲས་དང་ཟླ་བ་གྲགས་པ་ལ་སོགས་པའི་འགྲེལ་པ་ལ་བརྟེན་ནས། ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་རིམ་པ་ལ་འཇུག་ཡ། རྒྱ་ཆེ་བའི་ལམ་གྱི་རིམ་པ་དེ་རྗེ་བཙུན་བྱམས་པའི་མངོན་རྟོགས་རྒྱན་ལ་བརྟེན་ནས། ཨ་ནི་དངོས་པོ་བརྒྱད་དང་དོན་70བརྒྱུད་ནས་ཤེར་ཕྱིན་གྱི་མདོ་སྡེ་ཡོངས་སུ་རྫོགས་པའི་ག་རེ་ཞུ་དགོས་རེད། དོན་ཡོངས་རྫོགས་རྟོགས་ཡ། བློ་དང་གཟུགས་ཀྱི་རྣམ་གཞག་ལ་སོགས་པ་སྤྱིའི་ཤེས་བྱའི་རྣམ་གྲངས་གཏན་ཕབ་ཡག་གི་ཆེད་དུ། དམ་པའི་ཆོས་མངོན་པ་ མངོན་པ་གོང་འོག་གཉིས་དང་ལྷག་པར་དུ་ང་ཚོ་བོད་ཀྱི་མཛོད་རང་གི་ཐོག་ནས་ཨ་ནི་མངོན་པའི་གཞུང་བསྒྱུར་ཡ། དེ་ཚོ་ཚང་མའི་སྔོན་ལ་ཡ། རིགས་པ་ཡང་དག་གི་ཐོག་ནས་གཞུང་ལ་འཇུག་ཐུབ་ཡག་གི་ཆེད་དུ་ཚད་མའི་གཞུང་སློབ་སྦྱོང་བྱས། ཨིན་ཇི་ཡིན་ན་དཔེར་ན་རྒྱུས་ཡང་ཡོད། ཡ་ཤན་པ་སྟངས་ཡིན། ཆུ་ཚོད་ཏག་ཏག་ཅིག་བྱས་ཙང་གཞུང་ཆེན་བཀའ་པོད་ལྔ་གི་སྒོ་ནས་རྒྱལ་བའི་གསུང་རབ་ཡོངས་སུ་རྫོགས་པ་ལ་སློབ་སྦྱོང་བྱེད་སྟངས་ཀྱི་ལམ་སྲོལ་འདི་ཡང་བོད་མཁས་པ་ཚོས་ཞེ་པོ་ཅིག་གི་དགོངས་པ་བཞེས་ནས་ལྷག་པར་དུ་རྗེ་ཡབ་སྲས་ཀྱི་གདམས་ངག་ཆེན་པོ་ཞེ་པོ་ཅིག་རེད་བསམ་འདུག་དེ་ཙམ་དུ་མ་ཟད་པའི་སློབ་སྦྱོང་བྱེད་སྟངས་ཁོ་རང་ཨ་ནི་ཞེ་པོ་ཅིག་གི་དེང་རབས་དང་ཕྱེད་དེང་རབས་ཀྱི་སློབ་སྦྱོང་དང་ཉམས་ཞིབ་བྱེད་སྟངས་ལས་ལྷག་པ་འདྲ་པོ་ཅིག་གཞུང་སྤྱིའི་དོན་དག་མདོ་དང་བསྟན་བཅོས་གང་དང་གང་ཡིན་ན་དེའི་སྤྱིའི་དོན་དག་ཁོག་འབུབ་པའི་ཆེད་དུ་སྤྱི་དོན། དེའི་ནང་གསེས་ཀྱི་དཀའ་གནད་ཆེ་དེ་ཞིབ་ཚགས་པོ་བྱས་ནས་གཏན་ལ་ཕབ་པའི་ཆེད་དུ་མཐའ་དཔྱོད། གལ་ཆེ་བའི་གནད་དེ་ཚོ་ཟུར་སྦྱོང་བྱེད་ཡག་གི་ཆེད་དུ་ཟུར་བཀོལ། གདན་སའི་ཡིག་ཆ་ཁག་ལ་བལྟས་པ་ཡིན་ན། སྤྱི་དོན་མཐའ་དཔྱོད་ཟུར་བཀོལ་བྱས་ནས་གསུམ་གསུམ་ཡོང་དགོས་ཡ་དེ། བཤད་བྱ་རྩ་བའི་མདོ་ག་འདྲས་ཕྱིན་པ་ཡིན་ནའི་བཤད་བྱ་རྩ་བའི་མདོ་དེའི་བརྗོད་བྱ་ཡོངས་སུ་རྫོགས་པ་དེ་ཚང་ལ་མ་ནོར་བ་ཐག་ཆོད་པ་ཅིག་ཤེས་ཡག་གི་ཆེད་དུ་འགྲེལ་པ་མཛད་སྟངས་འདུག་སེ་གནང་བ་རེད་པ། དེ་ཡི་ག་དུས་ཡིན་ནའི་རྩོད་གྲྭ་དང་མཉམ་དུ་ལ་སྦྱར་ནས་རིགས་པའི་བརྡར་ཤ་བཅད་ནས་དེ་བྱས་ཏེ་ཡག་པོ་ཞེ་པོ་ཅིག་གི་ངས། འཇིག་རྟེན་འདིའི་སྟེང་ལ་ཡ། འཇིག་རྟེན་པ་དང་ཡང་མིན་ན་ཆོས་ཕྱོགས་ཀྱི་སློབ་སྦྱོང་བྱེད་སྟངས་ཀྱི་ལམ་སྲོལ། ད་ལྟ་ཕན་ཆད་ལ་དར་བ་ཇི་སྙེད་ཅིག་ཡོད་པ་ཐམས་ཅད་ཀྱི་ནང་ནས། དཔལ་ནཱ་ལེནྡྲ་ནས་བརྒྱུད་པའི་བོད་པའི་སློབ་སྦྱོང་བྱེད་སྟངས་ཀྱི་ཐབས་ལམ་འདི་རྨད་དུ་བྱུང་བ། འགྲན་ཟླ་མེད་པ་མཆོག་ཏུ་གྱུར་པ། སུས་ཀྱང་འགྲན་མི་སྲིད་པ་དེ་དམིགས་བསལ་གྱི་ཡག་པོ་ཞེ་པོ་ཅིག་རེད་ཟེར་ནས་ལབ་པ་ཡིན་ན། དེ་འབོ་ཤོག་བཤད་པ་དང་འོད་བཤད་པར་འགྲོ་གི་མ་རེད་བསམ་འདུག་རང་བཞིན་བརྗོད་པ་རང་ཆགས་ཀྱི་རེད་བསམ། དེ་ཚོ་ང་ཚོ་སློབ་སྦྱོང་བྱེད་སྟངས་ཡག་པོ་ཞེ་པོ་ཅིག་ཡོད་པ་དེ་ང་རང་ཚོས་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་བསམ། ད་ཡིན་ནའི་དེ་འདྲས་ཀྱི་སློབ་སྦྱོང་བྱེད་སྟངས་ཡག་པོ་ཡོད་པ་དེ་ད་ལྟ་ཆ་ཚང་ང་ཚོས་གནང་གི་ཡོད་རེད་པས། དྲིས་པ་ཡིན་ན། ད་དེ་དྲི་བ་ཆེན་པོ་ཞེ་པོ་ཅིག་རེད། དྲི་བའི་རྟགས་དཔག་ཙམ་ཅིག་ང་ཚོའི་མདུན་ལ་སླེབས་ཡ་དེ་རེད། ད་དེ་ག་དུས་ཙམ་ནས་ཆགས་པ་ཡིན་ན་ངས་ཤེས་ཀྱི་མེད། རྗེ་ཡབ་སྲས་ཀྱི་སྐུ་དུས་ལ། ད་ལྟ་ནང་བཞིན་རྩ་ནས་མིན་པ་དེ་གསལ་པོ་ཞེ་དྲག་རེད། གྲྭ་ཚང་སོ་སོའི་ཡིག་ཆ་རྩོམ་མཁན་གྱི་རྩོམ་པ་པོ་དེ་ཚོ་ཡོད་པའི་སྐབས་ལ་ཡང་སློབ་སྦྱོང་བྱེད་སྟངས་ད་ལྟ་ནང་བཞིན་ཕལ་ཆེར་མིན་པ་རེད་བསམ་འདུག་ད་ད་རེས་ངས་ཁྱེད་རང་ཚོ་ལ་སྙན་སྒྲོན་ཞུ་ཡ་དོན་དག་གཙོ་བོ་དེ། དེ་འདྲས་ཀྱི་ལམ་སྲོལ་ཡག་པོ་དེ་ནང་ནས་བར་ལམ་ཉམས་ཆག་ཕྱིན་ད་ལྟ་ང་ཚོ་ལ་ཞན་ཆ་ག་རེ་ག་རེ་ཡོད་རེད། དེའི་སྐོར་ལ་ང་རའི་མཐོང་ཚུལ་བྱས་ཏེ་ཅིག་ཞུ་དགོས་བསམ་སོང་། ང་ཚོ་རྩོད་པ་རྩོད་དགོས་རེད། ཞེ་དྲག་ཡག་པོ་རེད། ང་ཚོ་རྩ་བ་བློ་ལ་འཛིན་གྱི་ཡོད་རེད། ཞེ་དྲག་ཡག་པོ་རེད། འགྲེལ་པ་འགྲེལ་བཤད་མཐའ་དཔྱོད་ལ་སོགས་ཚོ་ཀློག་གི་ཡོད་རེད། ཞེ་དྲག་ཡག་པོ་ཚུལ་གང་ག་ལ་ཏག་ཏག་བསྡད་ཡོད་རེད། ཡིན་ན་ཡང་དེ་དང་མཉམ་དུ་ལ་ང་ཚོ་ལ་དམིགས་ཀྱིས་བཀར་ནས་སློབ་སྦྱོང་བྱེད་དུས་སྐབས་ལ་ཡ་མ་འདང་བ་དང་ཞན་ཆ་མང་པོ་ཅིག་ཡོད་པའི་ནང་ནས་གཙོ་ཆེ་བ་ཁ་ཤས་ཅིག་གི་ཟུར་འདོན་བྱས་ནས་ཞུས་པ་ཡིན་ན། དང་པོ་དེ། རྩ་གཞུང་ལ་སློབ་སྦྱོང་བྱེད་ཡ་དང་། ལྷག་པར་དུ་རྩ་གཞུང་དང་འགྲེལ་པ་ག་འདྲས་བྱིན་པ་ཡིན་ནའི། འགྲེལ་པ་དེའི་རྩ་བ་དང་འགྲེལ་པ་ག་འདྲས་བྱིན་པ་ཡིན་ནའི་དེའི་ དཔེ་ཆ་རང་གི་ངོ་བོ་གི་ཐོག་ནས་སྒྲུབ་རྒྱུན་བྱེད་སྟངས། དེ་ཚོའི་ཐོག་ལ་ང་ཚོ་ཏོག་ཙམ་ཅིག་གི་ཞན་ཆ་ཞུགས་ཡོད་རེད་བསམ་གྱི་འདུག་དང་པོ་དེ་ག་རེ་ཟེར་ན། ང་ཚོས་མངོན་རྟོགས་རྒྱན་ཆ་ཚང་བལྟས་ཚར་བ་ཡིན་ནའི། བརྒྱད་སྟོང་པ་ཁ་ཁྱོན་ནས་བསྔོགས་ཡོད་མ་རེད། ཉི་ཁྲི་ཁ་ཁྱོན་ནས་བསྔོགས་ཡོད་མ་རེད། མདོ་རྒྱན་སྦྱར་ནས་ལྟ་གི་ཡོད་ཟེར་གི་ཡོད་རེད་དེ། བརྒྱད་སྟོང་པ་ཁ་ཁྱོན་ནས་བསྔོགས་མ་མྱོང་མཁན་དགེ་བཤེས་མང་པོ་ཡོད་ཀྱི་རེད་བསམ་འདུག་ད། ག་རེ་ཟ། ཆོས་ཀློག་ཡག་གི་དོན་དག་བརྒྱད་སྟོང་ཀློག་ཡིན་ན་ནི་གནས་ཚུལ་ལོགས་ཀ་རེད་མ་གཏོགས་པའི་མངོན་རྗེས་དོན་བདུན་ཅུ་གི་རྣམ་གཞག་དེ་བཤད་དེ་མདོ་རྒྱན་སྦྱར་ནས་ལྟ་ཡག་གི་ཆེད་དུ་ཉི་ཁྲི་དང་བརྒྱད་སྟོང་པ་དེ་འདྲའི་ཀློག་མཁན་ཧ་ལམ་བྱུང་ཡོད་མ་རེད་ལ། དེ་ནས་མར་ཡོང་ནས་མངོན་རྟོགས་རྒྱན་བློ་ལ་ཟིན་པ་མ་གཏོགས། མངོན་རྟོགས་རྒྱན་ཚིག་རེ་རེ་བཞིན་ནས་རྩ་འགྲེལ་སྦྱར་ནས་ཀློག་མཁན་དཀོན་པོ་རེད། འགྲེལ་པ་དོན་གསལ་ཕལ་ཆེར་ཁ་ཕྱེ་མ་མྱོང་མཁན་མང་པོ་ཡོད་རེད་བསམ་འདུག་ང་རས་དྲན་གྱི་འདུག་ང་ཚོ་མཐའ་དཔྱོད་ཀློག་དུས་སྐབས་ག་དུས་ཡིན་ནའི་འགྲེལ་པ་དོན་གསལ་གྱི་ཚིག་རེ་རེ་དྲངས་ཡོད་རེད་བ། བློ་གསལ་གླིང་གི་མཐའ་དཔྱོད་ནང་ལ་ས་བཅད་ག་པར་སླེབས་པ་ཡིན་ནའི་འགྲེལ་པའི་ཚིག་དེ་དྲངས་ནས་ཨེ་ནི་གཞི་ནས་མར་གསུང་གི་ཡོད་རེད་བ། འཕགས་པ་བྱམས་པ་རང་ཉིད་དམ་པའི་སྤྱོད་པ་མཐུན་པ་ཞེས་སོགས་ཀྱི་སྐབས་སུ་སྦྱོར་བ་མཐར་གྱིས་པ་གཉིས། ཐོག་མར་སྦྱོར་བ་ནས་ཟིན་རྗེས་མ་མ་གོ་བ་ཟིན་སྦྱོར་བ་དེ་ཀུན་ནས་མཐར་གྱིས་པ་གཅིག་ཡོང་གི་རེད་བ། ད་འཕགས་པ་བྱམས་པས་རང་ཉིད་དམ་པའི་སྤྱོད་པ་མཐུན་པ་ཟེར་དེ་ག་པར་ཅིག་ཡོད་འགྲོ། དེ་ག་ནས་དྲངས་ཡོང་གི་འགྲོ། དེ་ཕལ་ཆེར་དཔྱད་པ་མ་འཇུག་པའི་བཟོ་འདྲ་བྱས་ནས་རྩ་གཞུང་ནས་ཁྱོན་ནས་མ་བལྟས་ཡག་གི་དེ་བྱོས་རེད་བ། གཤིས་ཀ་བྱོས་རེད་བ། དེ་ང་ཚོའི་ཞན་ཆ་ཆེན་པོ་ཞིག་རེད་བསམ་གྱི་འདུག་ང་ཚོའི་མངོན་རྟོགས་རྒྱན་ལྟ་ཡག་མངོན་རྟོགས་རྒྱན་གྱི་འགྲེལ་པ་དོན་གསལ་ལྟ་ཡག་ཕར་ཕྱིན་སྤྱི་དོན་བློ་ལ་ཟིན་ཡག་ཕར་ཕྱིན་མཐའ་དཔྱོད་ལྟ་ཡག་ཕར་ཕྱིན་རྩོད་པ་རྩོད་ཡག་དེ་བྱས་གང་ག་ག་རེ་དོན་དག་བྱེད་དགོས་པ་ཞེ་ན། ཡུམ་རྒྱས་འབྲིང་བསྡུས་གསུམ་གྱི་ནང་ལ་བཤད་པའི་མངོན་རྗེས་དོན་བདུན་ཅུ་དེ། ཨ་ནི་ཡུམ་གྱི་མདོ་ལས་ཇི་ལྟར་བཤད་པ་ནང་བཞིན་མགོ་ཚོས་ཡག་ཆེད་དུ་བྱེད་དགོས་རེད་བ། དེ་ཚོ་ང་ཚོས་དེ་འོག་གི་ཐབས་ལམ་དེ་བྱས་དེ་བྱས་པ་མ་གཏོགས་ཡ་གི་གཏའ་མ་འགྲོ་ས་དེ་ག་པར་སླེབས་ས་དེ་ཏག་ཏག་ཅིག་གི་སླེབས་མ་ཐུབ་པ་བྱས་ནས་བཞག་བཞག་ཡག་གི་དེ་སྐྱོན་དེ་ཞེ་པོ་ཆགས་འདུག་བ། དེ་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི་བཀའ་འགྱུར་བསྟན་འགྱུར་པོ་ཏི་300་དེ་སློབ་དེབ་ཀྱི་ངོ་བོ་ལ་འགྲོ་ཐུབ་པ་ཅིག་བྱེད་དགོས་རེད་ཟེར་ནས་ཁྱེད་རང་ཚོས་གོ་ཡོད་གསན་སོང་ཡང་ཁྱེད་རང་ཚོས་ཡང་ཡང་སེ་གསུང་གི་འདུག་བ། དེ་གསུང་ཡག་དེ་ག་རེ་གསུང་གི་རེད་ཟེར་ན། འགྲེལ་པ་འགྲེལ་བཤད་རྐྱང་རྐྱང་གི་ཚིག་ནས་བསྡད་རྒྱུ་ཡོད་མ་རེད། རྩ་བའི་གཞུང་ལ་ངེས་པར་བལྟ་དགོས་རེད། ད་སྔགས་ལྟ་བུ་ཡིན་ན། དཔེར་ན་འགྲེལ་པ་ཞེ་དྲག་བྱས་ནས་གནང་ཡོང་དུས་སྐབས་ལ་རྩ་འགྲེལ་གང་ག་སྦྲགས་ནས་ཁོ་རང་མར་གནང་སྟངས་ཀྱི་རྒྱུན་གྱི་ད་ལྟ་ཡང་མ་ཉམས་པ་བསྡད་ཡོད་རེད་པ། དེ་གི་མ་གཏོགས་ད་མདོ་ལ་ཡ་དེ་འདྲས་ཀྱི་རྒྱུན་མེད་པ་ཡིན་ཙང་། ཨ་ནི་ཡོང་མཚམས་ཅིག་ལ་ཡ། རྩ་བའི་གཞུང་དེ་དཔེ་ཕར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 ་ལས་ནས་ཨ་ནི་འགྲེལ་པ་རྐྱང་རྐྱང་གི་བློ་ཁ་ཚིམ་ནས་འགྲོ་བསྡད་ཡ་ཅིག་ཆགས་ཀྱི་འདུག་ཨང་། ད་དེ་ཚོ་ཚང་མ་ལ་ད་ལྟ་ངས་ཞུ་ཡག་གི་དོན་ཚན་དེ་ཚོ་ཚང་མ་ལ་དབྱིན་ཇིའི་སྐད་དུ་ཡ། The method of textual study. Text གི་སི་ཊ་ཌི་བྱེད་སྟངས་ཀྱི་ཐབས་ལམ་དེའི་ནང་ལོགས་ལ་ད་ཞན་ཆ་བྱེད་དེ་ཡོང་གི་རེད་བ། ཨ་ནི་གཉིས་པ་དེ་ལ་རྩ་གཞུང་ལྟ་གི་མེད་པ་ཙམ་མ་ཟད་གཞུང་ག་འདྲ་ཞིག་བལྟས་པ་ཡིན་ནའི་གཞུང་དེའི་དཔེ་ཆ་དེ་ཁུངས་ལྡན་རེད་པས། དག་པོ་ཅིག་རེད་པས། དཔེར་ན་རྒྱ་གཞུང་ཡིན་ན་རྒྱ་གཞུང་དེ་འགྱུར་ཡང་དག་པ་ཅིག་རེད་པས། ཡང་འགྱུར་ལ་དེ་སྐྱོན་ཡོད་པ་ཅིག་རེད་པས། དེ་དོ་སྣང་རྩ་ནས་བྱེད་ཀྱི་མི་འདུག་བ། དཔེ་ཆ་ཅིག་རག་པ་ཡིན་ན་ད་ག་རང་ཀློག་རྐྱང་རེད་མ་གཏོགས། ཨ་ནི་དེ་ནང་ལ་ཡ་པར་མ་དག་པ་ཡོད་འགྲོ། ཆད་པ་ཡོད་འགྲོ། ལྷག་པ་ཡོད་འགྲོ། དེ་ཐོག་ལ་བསམ་བློ་ཁྱོན་བཏང་གི་ཡོད་མ་རེད་པ། རྗེ་རིན་པོ་ཆེ་དང་མཁས་གྲུབ་རྗེ་དེ་ཚོས་འགྲེལ་པ་བརྩམས་པའི་གནང་པའི་སྐབས་ལ་ཡ། གཞུང་གི་དག་ཆ་དང་འགྱུར་དང་དེ་ལ་ཞེ་པོ་ཅིག་ཐུགས་སྣང་གནང་ཡོད་རེད་པ། དགོངས་པ་རབ་གསལ་དང་། ད་ག་ནང་བཞིན་དཔེར་ན་མཁས་གྲུབ་རྗེ་གི་དུས་འཁོར་ཊིཀ་ཆེན་དེ་ཚོ་ནང་ལ་རྒྱ་གཞུང་ལ་ཕར་ཞུ་དག་བཏང་ནས། འགྱུར་མ་དག་པ་དང་རྒྱ་གཞུང་ངོ་བོ་མ་དག་པ་བཅས་དེ་ཕར་ཞུ་དག་བཏང་ནས་དག་པ་བཟོས་གནང་རེད། དེར་སང་རྒྱ་གར་མཁས་པ་ཚོ་ཧ་ལས་ཀྱི་འདུག་བ། བོད་ཀྱི་ནང་དེ་ག་ཚིག་རྒྱ་གཞུང་ཞུ་དག་བཏང་ཐུབ་ཡོད་རེད། ང་ཚོས་དཔེ་ཆ་ཅིག་རག་པ་ཡིན་ན་ཨ་ནི་དཔེ་ཆ་དེ་ཡིན་ཤག་ཤག་མ་གཏོགས། འདི་པར་ནོར་འཁྱོག་ཅིག་རེད། མ་ནོར་འཁྱོག་ཅིག་རེད། ག་འདྲས་རེད་ག་འདྲས་རེད། དེ་མི་ལྟ་ཡག་གི། དེ་ནང་བཞིན་རྒྱ་གཞུང་ཡིན་ན་དེའི་འགྱུར་བཅས་ལ་ཏན་ཏན་མི་ལྟ་ཡག་དང་། ལྷག་པར་དུ་ང་ཚོ་ཡང་མཚམས་རེ་ དཔེ་ཆ་དེ་ཚོ་ཚིག་དོན་ནང་མ་ཞུགས་པ་བྱས་ནས། བརྡ་སྦྱོར་གྱི་བརྡ་སྤྲོད་ཀྱི་འགྲོ་སྟངས་ཀྱི་ཐོག་ནས་ཚིག་དེ་ཚོའི་དོན་དག་ག་རེ་བསྟན་གྱི་ཡོད་པ་ནང་བཞིན་ང་ཚོས་འགྲེལ་བཤད་རྒྱག་དགོས་རེད། མི་དྲང་དོན་ངེས་དོན་དེ་བཤད་པ་ཟེར་ཡ་དེ་གནས་ཚུལ་ལོགས་ཀ་རེད། ཡིན་ནའི་ཚིག་འགྲེལ་རྒྱབ་པའི་སྐབས་ལ། ཚིག་དོན་ནང་ཞུགས་པ་ཅིག་གི་ཚིག་འགྲེལ་མ་བརྒྱབ་པ་བྱས་ནས་དཔེ། སྒོང་ལྡིང་སྒོང་གི་གནས་སྟངས་ཀྱི་བཟོ་འདྲ་བྱས་ནས་འགྲོ་བཞག་ཡ་དེ་འདྲས་ཀྱི་མཚན་ཉིད་པ་ལ་ཡ་མང་པོ་ཡོང་བསྡད་ཀྱི་འདུག་ཨང་། དེ་ནི་བསྟན་བཅོས་མཛད་པ་པོ་སུ་ཡིན་པ་དང་། བསྟན་བཅོས་མཛད་པ་པོ་དེ་ག་དུས་བྱུང་བ་དང་། བསྟན་བཅོས་མཛད་པ་པོ་དེའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡིན་པ་དེ་ཚོའི་སྐོར་ལ་ང་ཚོ་རྩ་ནས་བྱེད་ཀྱི་ཡོད་མ་རེད། བྱས་ཙང་དེ་ཡིས་ང་ཚོ་ད་ལྟའི་གནས་སྐབས་ལ་ཡ། རྩ་གཞུང་ལ་མི་ལྟ་ཡ་དེ། རྩ་གཞུང་ལ་མི་ལྟ་ཡ་དང་གཞུང་གི་དཔེ་ཆ་གི་ཚད་འཛིན་ཐུབ་མིན་ལ་དོ་སྣང་མི་བྱེད་ཡ་དེ། ད་ལྟ་ང་ཚོ་གདན་སའི་ནང་ལ་སློབ་སྦྱོང་བྱེད་སྟངས་ནང་ཞན་ཆ་གཅིག་རེད་བསམ་གྱི་ཡོད། གནས་ཚུལ་མང་པོ་ཞེ་པོ་ཅིག་ཆགས་བཞག་བསྡད་ཀྱི་ཡོད་རེད་པ། ལུང་ར་བ་བྱས་ནས་ལུང་དེ་དངོས་གནས་ཏག་ཏག་འདིར་དྲངས་པ་ནང་བཞིན་ལུང་དྲངས་ས་གི་དཔེ་ཆ་ནང་འདུག་གས་མི་འདུག་གས་ཧ་ལམ་ལྟ་གི་ཡོད་མ་རེད། ང་ཚོའི་བོད་གཞུང་ནང་ལུང་དྲངས་བཞག་པ་མང་པོ་ཅིག་གིས་ཐུགས་ཐོག་ནས་དྲངས་བྱས་ཕ་གི་རྒྱ་གཞུང་ནང་ལ་ཡོད་པ་ཇི་མ་ཇི་བཞིན་མིན་པ་དང་ཏོག་ཙམ་འགྱུར་བ་འགྲོ་བསྡད་པ་དེ་འདྲ་མང་པོ་ཡོད་རེད། ད་དེ་རིང་སང་ཉིན་དཔེ་ཆ་ཞུ་དག་བཏང་མཁན་ཚོས་དེ་མར་སྟོན་ཡོང་གི་འདུག་ཨང་། བྱས་ཙང་དེ་ཚོའི་རིགས་དེ་ཐུགས་སྣང་གནང་དགོས་ཡ་དང་། མཚམས་རེ་ཕ་གི་ལུང་དྲངས་ས་གི་གཞུང་ནང་རྩ་ནས་མེད་པ་འདིར་ལུང་དྲངས་བཞག་པ་དེ་འདྲ་ཡང་མཚམས་རེ་རྙེད་སྲིད་པ་རེད། རྗེ་ཡབ་སྲས་ཀྱི་གསུང་ནང་ལ་ཡོད་མ་རེད་མ་གཏོགས་གཞན་བོད་གཞུང་ནང་ལ་མང་པོ་ཡོང་སྲིད་པ་རེད། བྱས་ཙང་དེ་ཡིས་textual study དཔེ་ཆ་གི་ཐོག་ལ་སློབ་སྦྱོང་བྱེད་སྟངས། རྩ་གཞུང་གི་ཐོག་སློབ་སྦྱོང་བྱེད་སྟངས་དེ་ཐོག་ལ་ཞན་ཆ་གཅིག་གི་ཡོང་བསྡད་ཀྱི་འདུག་བསམ་གྱི་འདུག་ཞན་ཆ་གཉིས་པ་དེ། ང་ཚོ་སློབ་སྦྱོང་བྱེད་མཁན་ཚོས་དེ་བྱུང་རིག་པ་གི་རིགས་ལམ་ཙམ་ཆགས་ཡོད་མ་རེད། དེ་བྱུང་རིག་པ་དེ་ལྟ་བུ་བྱུང་བ་ཟེར་ཡོད་རེད་པ། དེ་ལྟ་བུ་བྱུང་བ་ཟེར་ད་ད་རེས་སང་ཉིན་སྤྱིར་བཏང་སྐད་ཆ་བཤད་དུས་ཀ་ལོ་རྒྱུས་ཟེར་ཡག་གི་ཚིག་དེ་མང་པོ་ཅིག་བེད་སྤྱོད་བཏང་གི་འདུག་ཨང་། ལོ་རྒྱུས་ཟེར་ཡག་གི་ཚིག་ད་ཕལ་ཆེར་དེ་གཏིང་ཚུགས་པའི་བཟོ་འདྲ་ཅིག་ཆགས་ད་ཚར་བ་རེད། ཡིན་ནའི་སྤྱིར་བཏང་ལོ་རྒྱུས་ཟེར་ཡག་དེ་དབྱིན་ཇི་སྐད་ལ་ཡ་chronological statement ལ་ཡ་ལོ་རྒྱུས་ཟེར། ལོ་ག་རེ་ལ་ག་རེ་བྱུང་བ་རེད། དེའི་སྐད་ཆ་དེ་རེད། དབྱིན་ཇི་སྐད་ལ་ཡ་history ཟེར་ཡག་ཡོད་རེད་པ། དབྱིན་ཇི་སྐད་ལ་history ཟེར་ཡག་ལེགས་སྦྱར་དང་རྒྱ་གར་སྐད་ལ་ཡ་ཨི་ཏི་ཧཱ་ས། ཨི་ཏི་ཧཱ་ས། དེ་ལྟ་བུའི་བྱུང་བ་སྔོན་གྱི་ལོ་ཙཱ་བ་ཚོས་དེ་ལ་ཡ་history ཟེར་ཡག་དེ་བོད་སྐད་ལ་བསྒྱུར་བའི་སྐབས་ལ་དེ་ལྟ་བུའི་བྱུང་བ་ཟེར། གསུང་རབ་ཡན་ལག་12ཀྱི་ནང་ནས་དེ་ལྟ་བུའི་བྱུང་བ་ཟེར་ཡག་དེ་ལེགས་སྦྱར་སྐད་ལ་ཨི་ཏི་ཧཱ་ས་ཟེར་ཡག་ཡོད་རེད། ཨི་ཏི་ཧཱ་ས་དེ་སྐབས་ད་བྱུང་རབས་ཟེར་ཡག་དེ་རེད། བྱས་ཙང་བྱུང་རབས་རིག་པ་ལ་ཡ་རིགས་ལམ་རྩ་ནས་མ་ཆགས་པ་ཡིན་ཙང་། བོད་པའི་མཁས་པ་མང་པོས་ཀླུ་སྒྲུབ་སྔོན་ནས་བྱོན་པ་ཡིན་དང་། ཐོགས་མེད་སྔོན་ནས་བྱོན་པ་ཡིན་དང་། དབྱིག་གཉེན་སྔོན་ནས་བྱོན་པ་ཡིན། ཁོང་ཚོ་ག་དུས་ག་དུས་བྱོན་པ་ཡིན། ག་རེ་ག་རེ་མཛད་པ་ཡིན་ཞེ་དྲག་ཞེ་དྲག་བཤད་ཡོད་མ་རེད། ག་རེ་བྱས་ན་འགྲིག་བསྡད་མཁན་བཟོ་འདྲ་ཅིག་རེད། བྱས་ཙང་དེའི་ཞན་ཆ་དེ། བྱུང་རིམ་དང་བསྟུན་ཡོད་མ་རེད། ཡུལ་ཡོད་མ་རེད། དུས་ལ་ཡོད་མ་རེད། གནས་སྐབས་ཡོད་མ་རེད། ཨ་ནི་circumstances ག་འདྲ་ཅིག་ནང་གནས་སྐབས་ག་འདྲ་ཅིག་ནང་བསྟན་བཅོས་དེ་བྱུང་བ་རེད། བརྩམས་པ་རེད། དེ་ཡི་སྔ་རྒོལ་ཕྱི་རྒོལ་གྱི་གནས་བབ་ག་འདྲ་ཅིག་གི་ཐོག་ནས་འདི་བྱས་ཡོང་བ་དེ་ཚོ་རྩ་ནས། བྱས་ཙང་དེ་མེད་པ་དེ། ང་ཚོ་ཞེ་པོ་ཅིག་གི་མཁས་པ་ཡིན་པ་ཡིན་ནའི། ཤེས་ཡོན་པ་ནང་ལ་ཨེ་ཀ་ཌེ་མི་ཤན་ནང་ལ་མི་བརྩི་ཡག་ཅིག་འདུག་ཨ། ནུབ་ཕྱོགས་པ་དེ་ཚོས། མཐོ་རིམ་སློབ་གྲྭ་ཁག་ལ་ཕྱིན་པའི་སྐབས་ལ་ཡ་ཁོ་ཆོས་པ་ཡག་པོ་རེད། དཔེ་ཆ་མང་པོ་ཀློག་ཡོད་རེད་བྱས་མི་འདུག་ཁོ་མཁས་པ་རེད་ཟེར་ལབ་མི་འདུག་ཨ། མཁས་པ་རེད་ཟེར་ལབ་པའི་སྐབས་ལ་ཨེ་ཀ་ཌེ་མིག་གི་དངོས་གནས་ད་ཕེ་གང་ག་ལོ་ཕྱོགས་ཀུན་ནས་ཞིབ་ཚགས་པོ་བྱས་ནས་ཤེས་མཁན་ཅིག་ལ་ཡ་ཨེ་ཀ་ཌེ་མིག་ཤེས་ཡོན་པ་ཟེར་ལབ་དགོས་རེད་པ། བྱས་ཙང་དེ་དེ་བྱུང་རིག་པ་ལ་ཐུགས་སྣང་རྩ་ནས་མ་གནང་ཡ་དེ་ང་ཚོའི་ཞན་ཆ་ཆེན་པོ་ཞིག་རེད་བསམ་གྱི་འདུག་སྔོན་མ་མཁན་རྣམ་པ་ཚོས་དགེ་ལུགས་རྒྱུགས་སྤྲོད་དེ་ཚོ་བཟོ་བའི་སྐབས་ལ་ཡ་དེ་བྱུང་རིག་པའི་ཞན་ཆ་སེལ་ཡག་གི་ཆེད་དུ། བྱུང་རབས་དེ་འདྲ་ལྷུག་ཚན་ནང་ལ་བཞག་ཡོད་རེད། ད་དེ་རྦད་དེ་འགྲིག་མེད་དོན་ཆེན་རེད། ང་ཚོའི་ཡོངས་གྲགས་ཀྱི་ཆོས་འབྱུང་དང་རྒྱལ་རབས་ཟེར་ཡ་ཞིག་ཡོད་རེད་པ། འོ་དེ་བྱས་དེ་ང་ཚོའི་ལྷུག་ཚན་ནང་ལ་བཞག་ནས་ང་ཚོའི་དེ་བྱུང་རིག་པའི་ཤེས་ཚད་མཐོ་རུ་འགྲོ་ཡ་ཅི་ཡོད་མ་རེད། དེ་ཁོ་པས་ལོགས་ཀ་ཆགས་བསྡད་རེད། ང་ཚོ་དེ་བྱུང་རིག་པ་དེ་ག་རེ་ཤེས་དགོས་པ་རེད་ཟེར་ན། མངོན་རྟོགས་རྒྱན་ཡིན་ན་མངོན་རྟོགས་རྒྱན་གྱི་བྱུང་རབས་དེ་ཆ་ཚང་ཤེས་དགོས་པ་རེད། མངོན་རྟོགས་རྒྱན་སུས་བརྩམས་པ་རེད། ག་པར་བརྩམས་པ་རེད། ལོ་ག་དུས་བརྩམས་པ་རེད། ག་འདྲས་ཟེར་ནས་འཇིག་རྟེན་དར་རེད། དེའི་སྐད་ཆ་བཤད་དགོས་རེད་པ། བྱས་ཙང་རྗེ་བཙུན་བྱམས་མགོན་དེ་དེ་བྱུང་རིག་པའི་ནང་འགྲོ་ཡག་གི་སྐྱེས་བུ་ཅིག་རེད་པས། དེ་བྱུང་རིག་པ་ནང་ལ་མི་འགྲོ་ཡག་གི་སྐྱེས་བུ་ཅིག་རེད་པས། འཕགས་པ་ཐོགས་མེད་དེ་དངོས་གནས་དྲང་གནས་ཧིས་ཊོ་རི་ཀལ་པར་སོན་ཅིག་རེད་པས། ཡང་མིན་ན་མེ་ཐོ་ལོ་ཇི་ཀལ་པར་སོན་ཅིག་རེད་པས། དེ་བྱས་དེ་གི་སློབ་ཚན་ག་རེ་ཐོག་ལ་སློབ་སྦྱོང་བྱས་པ་ཡིན་ན་སློབ་ཚན་དེ་དང་འབྲེལ་བ་ཡོད་པའི་དེ་བྱུང་རིག་པ་དེ་དགོས་པ་རེད་མ་གཏོགས། དེ་ལས་གཞན་པའི་ཨ་ཀུ་བར་ག་དུས་བྱུང་བ་རེད། བི་བར་ག་དུས་བྱུང་བ་རེད། དེ་སྐད་ཆ་དེ་ང་ཚོར་དགོས་ཡ་གང་ཡང་ཡོད་མ་རེད་པ། བྱས་ཙང་དེ་འདྲས་ཀྱི་བྱུང་རབས་དེ་ང་ཚོ་ལ་མི་དགོས་ཡ་གི་གནས་སྟངས་ཅིག་རེད། དེ་ནས་གསུམ་པ་དེ་མཐའ་འཁྱོལ་བ་དང་ཞིབ་ཚགས་པོ་མེད་པ། དཔང་པོ་དཔང་པོ་བཞག་ཡ་དེ་ད་ང་ཚོ་སྤྱིར་བཏང་ང་ཚོ་རིག་པ་སྨྲ་བ་དེ་ཚོས་གནད་དོན་མང་པོ་ཅིག་དཔང་པོ་དཔང་པོ་བཞག་གི་མ་རེད་དེ། ཡིན་ན་ཡང་། དོན་དག་མང་པོ་ཅིག་ལ་ཡང་ང་ཚོ་དཔང་པོ་དཔང་པོ་བཞག་བྱས། འོ་ད་ད་ག་ཚིག་ད་ག་ཚིག་ཟེར་ནས་དཔང་པོ་དཔང་པོ་བཞག་ནས་འགྲོ་ཡག་གི་གནས་སྟངས་ཅིག་ཡོད་རེད། བྱས་ཙང་ཞན་ཆ་དེ་གསུམ་པོ་དེ་ཏན་ཏན་སེལ་དགོས་ཀྱི་རེད་བསམ་གྱི་འདུག་བྱས་ཙང་དེ་འདྲས་ཀྱི་ཞན་ཆ་གསུམ་པོ་དེ་ད་ལྟ་ང་ཚོས་དཔེ་མཚོན་རབ་བྱས་ནས། ང་ཚོས་བདེན་བཞི་ཆོས་འཁོར། བཀའ་དང་པོ་བདེན་བཞི་ཆོས་འཁོར་ཡོད་རེད་པ། བཀའ་དང་པོ་བདེན་བཞི་ཆོས་འཁོར་ལ་ཡར་དཔེ་སྦྱར་ནས་ཨ་ནི་ང་ཚོས་ཞན་ཆ་དེ་བྱས་ཏེ་གསལ་པོ་བྱས་ནས་སྟོན་པ་ཡིན་ན་ད་དུང་ཕྱིན་བདེ་བ་ཡོང་གི་རེད་བསམ་འདུག་ཆོས་འཁོར་གཟིགས་ཚར་མཁན་མང་ཡིན་གྱི་རེད་པ། དགེ་བཤེས་ཚོས་བཤད་མ་དགོས་པ་བྱས་ཏེ། ཆུང་ཆུང་ཚོ་ནང་ལ་ཆོས་འཁོར་ནང་ལ་མ་སླེབས་མཁན་སུ་སུ་ཡོད། ཆོས་འཁོར་རྟགས་མ་འཚོལ་མཁན་ག་ཚོད་ཡོད། ལ། ཆུང་བ་འདི་ཚོ། གཉིས་རང་གཉིས་འདུག་རྐང་གཉིས། ང་ཚོ་ཆོས་འཁོར་ལྟ་དུས་སྐབས་ལ་ཡ། ཆོས་ཐོག་གཅིག་གཉིས་ཀྱི་རྩོད་པ་རྩོད་བྱས་ནས་ཆོས་འཁོར་གང་ག་ཆ་ཚང་འདུག་བཀའ་དང་པོ་བདེན་བཞི་ཆོས་འཁོར་དེ་འགྲིག་འགྲོ་བ་རེད་པ། འཁོར་ལོ་གསུམ་འདོད་མཁན་ཡིན་ན། བདེན་བཞི་ཆོས་འཁོར་དེ་འཁོར་ལོ་དང་པོ་རེད། ད་འཁོར་ལོ་གཅིག་མ་གཏོགས་མི་འདོད་མཁན་གྱི་ཐེག་དམན་པ་རབ་དེ་འདྲ་ཡིན་ན། ཆོས་ཀྱི་འཁོར་ལོ་བསྐོར་རོ་ཟེར་ཡ་དེ། ད་བདེན་བཞི་ཆོས་འཁོར་བཅུ་པ་དེ་རེད། བྱས་ཙང་དེ་འདྲས་ཀྱི་བདེན་བཞི་ཆོས་འཁོར་གྱི་མདོ་དེ། བཀའ་དང་པོ་བདེན་བཞི་ཆོས་འཁོར་བསྐོར་བའི་མདོ་དེ། སུ་གང་གིས་ཀློག་མྱོང་ཡོད་པས། ལྗགས་ཀློག་གནང་མྱོང་མཁན་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག